རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྒྱུ་རྩལ་པ་ཤར་ཁང་པ་སངས་ཚེ་རིང་ཡིན། ཨ་ནི་ད་རིང་ང་ཚོ་དེ་མཐོ་སློབ་ལ་ད་བོད་ཀྱི་བདུན་ཕྲག་བྱས་ནས་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ང་ཚོ་དེ་ལས་རིམ་གལ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། དེ་དང་ཞར་དང་ཞོར་ལ་ཡང་ད་རིང་ང་དམིགས་བསལ་གྱི་སྒྱུ་རྩལ་ཨ་ནི་གལ་ཆེན་པོ་ཅིག་མཇལ་སོང་། ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཚེ་རིང་འགྱུར་མེད་ལགས་ཟེར་དུས་ག་ནང་བཙན་བྱོལ་བོད་མིའི་གི་ད་གཞས་པ་གྲགས་ཅན་ཅིག་རེད། དེ་དང་འབྲེལ་བའི་ཐོག་ནས་ནི་ང་ཚོ་གི་ད་རིང་ང་ཚོ་མཇལ་བ་དེ་ནི་འཕན་པོ་བསྟན་དར་ལགས་མཇལ་སོང་། ད་རིང་ང་མཇལ་བ་དེ་དང་པོ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་འཕན་པོ་བསྟན་དར་ལགས་ཆ་བཞག་པ་ཡིན་ན་ད་ང་ཚོ་གི་ང་ཡི་རྩ་བའི་བླ་མ་བསྟན་འཛིན་རྒྱ་མཚོ་ཟེར་བ་ལ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཟེར། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཟེར་གི་གཞས་ཚིག་ཨ་ནི་བཟོ་མཁན་གྱི་ཁོ་རང་མཇལ་བ་དེ་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་འཕན་པོ་བསྟན་དར་ཆ་བཞག་ན་ད་ཁེ་ན་ཌ་ལ་བཞུགས་མཁན་བྱས། ཨ་ནི་གཅིག་གི་གཙོ་བོ་དེ་ད་རོལ་མོ་སྒྱུ་རྩལ་གལ་ཆེན་པོ་ཞིག་རེད་ཤག་འདི་དང་མཉམ་དུ་གི་ད་ང་ཚོ་གཞས་དང་སྒྱུ་རྩལ་ཐོག་ལ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། མཇལ་བ་དེ་དགའ་པོ་བྱུང་སོང་། དེ་ནས་ད་ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཟེར་གི་ཚེ་རིང་འགྱུར་མེད་ལགས་ཀྱིས་བཏང་གནང་བ་ཚང་མས་མཁྱེན་གྱི་ཡོད། ད་ཡོངས་གྲགས་ཆེན་པོ་ཞེ་དྲག་རེད། འདི་དང་འབྲེལ་བའི་གི་ཚིག་བཟོ་མཁན་དེ་ཨ་ནི་འཕན་པོ་བསྟན་དར་ལགས་རེད་ཤག་དེ་གི་ནང་དོན་གཅིག་གི་ག་འདྲ་ཞིག་ཀུན་སློང་ག་འདྲ་ཞིག་དེ་སྐོར་ལ་གཅིག་གི་ང་ཚོ་མང་ཚོགས་ཚོ་ལ་གསལ་བསྒྲགས་བྱེད། གསལ་བསྒྲགས་ཟེར་བ་རེད། ད་ག་ཟེར་བ་རེད། ལགས་ལགས། ནང་དོན་དེ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་ལགས། ད་འདི་འདི་འདྲ་རེད། གཞས་དེ་རྩ་བའི་ཐོག་མ་ང་ཚོ་འདི་འདྲ་བལ་ཡུལ་ལ་སྔོན་མ་ཤམ་བྷ་ལ་བེན་ཟེར་བཙུགས་ར། དེའི་ནང་གཞས་གཅིག་རེད། གཞས་དེ་ང་ཚོ་དེའི་བེན་ནང་མི་དྲུག་ད་རོལ་དབྱངས་ཚོགས་པ་ཤམ་བྷ་ལ་རོལ་དབྱངས་ཚོགས་པ་ནང་མི་བདུན་ཡོད་རེད། དེ་ནང་ཚེ་འགྱུར་མེད་ལགས་ང་ཚོ་གཞས་པ་རེད། ད་ཡིན་ཆེ་ང་གཞས་ཚིག་བྲིས་མཁན་རེད། པད་མ་སར་ལབ་ཡ་ཞིག་རེད། ཁོ་རང་ད་རོལ་ཆ་བཟོ་མཁན་རེད། ཨ་ནི་བེ་སི་བཏང་མཁན་ད་ང་ཚོ་མི་བདུན་ཡོད་རེད་བ། འོ་དེ་དུས་སྐབས་དེ་དུས་ངས་གཞས་ཚིག་དེ་བྲིས་པ་རེད། ད་ང་ཚོ་གཞས་ཚིག་དེ་བྲིས་པའི་སྐབས་ལ་ག་རེ་ཟེར་ན་ཚོར་བ་ཁོ་རང་ང་ཚོས་རྒྱལ་བ་རིན་པོ་ཆེ་ཟེར་དུས་རེད་བ། སོ་སོའི་གི་ད་རྩ་བའི་བླ་མ་ཡིན་པ་མ་ཚད་ཕ་མ་ནང་བཞིན་ང་ཚོ་བོད་རིགས་ལ་དམིགས་བསལ་གྱི་རེད་བ། དེས་མ་ཚད་ཨ་ནི་འཛམ་བུ་གླིང་ལ་ཡ་ད་འཛམ་བུ་གླིང་ཞི་བདེ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་འཛམ་བུ་གླིང་ཞི་བདེ་བསྐྲུན་ཡ་ད་དེ་འདྲའི་གི་ཚོར་བ་རང་ཐོག་ནས་ང་ཚོ་བོད་པ་ཡིན་དུས་རང་གི་ལུང་པ་ཧ་གོ་ཡ་བྱས་ཙང་ངའི་ཚིག་དང་པོ་ང་ཡི་ཕ་ཡུལ་གངས་ལྗོངས་ཆོས་ལྡན་ཞིང་ཁམས་ཡིན་ལབ་ཡོད་རེད་བ། ངའི་བླ་མ་བསྟན་འཛིན་རྒྱ་མཚོ་རྒྱལ་བ་རིན་པོ་ཆེ་མཚན་ཆ་ཚང་རེད་བ། བསྟན་འཛིན་རྒྱ་མཚོ། ཁོ་རང་བསྟན་འཛིན་རྒྱ་མཚོ་དེ་སངས་རྒྱས་གཉིས་པ་ཡིན། ད་སོ་སོའི་འདུ་ཤེས་ཚོར་བ་ང་ཚོ་ངས་སུ་ར་ཡིན་ན་སོ་སོའི་བཀའ་དྲིན་མཚུངས་ལྡན་གྱི་རྩ་བའི་བླ་མ་ཆགས་ཡོད་རེད་བ། འདི་ཡིན་དུས་འོ་དེ་ཚོར་བ་ཆེན་པོ་ཡོད་རེད། ད་ང་ཚོ་ཚོར་བའི་ཐད་ནས་བྲིས་རྒྱུ་རེད། ད་ང་ཡང་བོད་ཡིག་མཁས་པ་བྱས་རྩོམ་རྒྱབ་པའི་འགྲོས་ནས་མ་རེད། ཚོར་བ་རང་གཞས་རེད། འདི་གཞས་དེ་བྲིས་ཚར་དུས་ད་ང་ཚོ་ཤམ་བྷ་ལ་ཡི་ད་ལྟ་རོལ་དབྱངས་ལ་ཡ་གཞས་13ཡོད་རེད་བ། འདི་ནང་གཞས་གཅིག་རེད། ཡང་གཞས་13ཡོད་དེ་དུས་གཞས་དེ་ནང་ད་གཞས་དེ་ཆ་ཚང་གཞས་ཚིག་དེ་བྲིས་ཚར་དུས་གདངས་དེ་ང་རང་མཚམས་དང་མཚུངས་ཨ་ནི་འདི་གི་རོལ་ཆ་བཟོ་ཡ་སྦྱོར་བ་དེ་ཚོ་ཚང་མ་ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་ནང་ད་ལྟ་གཞས་མང་པོ་བཟོ་གི་དང་བལ་ཡུལ་བསྡད་མཁན་པད་མ་སར་ལབ་ཡ་སྦྱོར་ཁོ་རང་གི་རོལ་ཆ་བཟོས། འདི་ནང་ལོགས་ལ་དེ་པི་ཝང་བཏང་ཡ་ད་རོལ་ཆ་བཟོ་མཁན་ཚེ་འགྱུར་མེད་ཁོ་རང་ཡོད་རེད། འདི་ནང་ལ་དཔེ་སྙན་པོ་ཡོད་རེད། འོ་འདུག་བྱས་བཟོས་ད་གཞས་དེ་དོན་དག་རེད་དེ་རེད། གཞས་དེ་སྤྱི་ཚོགས་སྒང་ལ་མང་པོ་བཏང་གི་འདུག་ཨ། དེ་རིང་དམིགས་བསལ་ཁྱེད་རང་གི་དོ་སྣང་བྱས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་འོང་ལགས་འོང་། ལགས་སོ་ཐུགས་རྗེ་གནང་། ད་ང་ཚོས་དངོས་གནས་གཞས་ཚིག་བཟོ་མཁན་དེ་ང་ཅིག་གོ་བརྡ་མང་པོ་གོ་ཡིན་ལ་དངོས་སུ་མཇལ་བ་དེ་ཨ་ནི་འཕན་པོ་བསྟན་དར་ལགས་དང་པོ་ཡིན་འདུག་ཟེར། ད་ཚེ་རིང་འགྱུར་མེད་ལགས་ཆ་བཞག་ན་དངོས་གནས་སྐད་གྲགས་ཆེན་པོ་རེད། དེ་སྔོན་ལ་ང་ཚོ་སུད་སི་གི་བེན་ཡོད་རེད་བ། དངོས་གནས་རྟའུ་བློ་བཟང་དང་དེ་ཁོ་རང་ཚོ་ང་མི་ཡི་འདྲ་ག་དེ་ནས་ཅིག་འགོ་ཚུགས་དུས་ང་དེ་དུས་ག་ནས་ཆུང་ཆུང་སློབ་གྲྭ་ནས་ཡིན་བ། དེ་འདྲ་བྱས་ནས་ཕལ་ཆེར་ད་ཇེ་སི་མིན་ཟེར་བྱས་རོགས་ད། ང་ཡི་རྩ་བའི་བླ་མ་བཏང་སོང་ཚེ་རིང་འགྱུར་མེད་ལགས། དེ་འདྲ་བྱས་ནས་ད་གཞས་གཉིས་པ་དེ་ད་ལྟ་ཁྱེད་རང་གི་ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཟེར་འདུག་བ། དེ་ཟེར་དུས་ག་ནས་ཁྱེད་རང་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། ད་ཡིན་ནའི་ད་ང་ཚོ་མང་ཚོགས་ཡང་འདི་གཞས་དེ་གཞས་ཚིག་བཟོ་ཡིན་དུས་ཁྱེད་རང་དེ་ཡང་ཕལ་ཆེར་གསུང་དེ་བཀའ་མོལ་གསུང་སྟངས་དེ་ནི་ཅིག་གསུང་སྐད་ཡག་པོ་ཡོད་ས་རེད་རོ། ཚིག་གཅིག་ཡིན་ང་ཚོ་མང་ཚོགས་ཆེད་དུ་ཡང་ཅིག་གསུང་གནང་ན། ལགས་ལགས་ལགས་ལགས། ང་ཡི་ཕ་ཡུལ་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན་ཡ་ཡིན་གོ་ལོ། वाह वाह, क्या बात है सर। ཁོང་བསྟན་འཛིན་རྒྱ་མཚོ་ས་ སངས་རྒྱས་གཉིས་པ་ཡིན་ཡ་ཡིན་གོ་ལོ། ཨ་ནི་ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན། ང་ཡི་ཕ་མ་བསྟན་འཛིན་རྒྱ་མཚོ་ཡིན། ཐུགས་རྗེ་གནང་། ཐུགས་རྗེ། དངོས་གནས་དྲང་གནས་དྲང་གནས་གསུང་བཤད་ཡག་པོ་ལེན་གྱི་འདུག་ལ། ཨ་ནི་ཅིག་རོལ་མོ་སྒྱུ་རྩལ་ད་སྒྱུ་རྩལ་བ་ཟེར་དེ་ཅིག་ཡོད་ན་ཡང་གཅིག་གཅིག་དེ་འབྲེལ་བ་ཆགས་བསྡད་རེད་བ། དེ་འདྲ་ཆགས་ནི་རེད། ད་དེ་ནས་ད་དྲི་བ་ཐ་མ་གཉིས་པ་ཞུ་དགོས་རེད་པས། ད་ཡང་ང་ཚོ་ཅིག་གི་སིང་གར་ཟེར་བ་རེད། གཞས་ཚེ་རིང་འགྱུར་མེད་ལགས་ལེན་པ་རེད། ཚིག་དེ་གཙོ་བོ་ཁྱེད་རང་གིས་གནང་བ་རེད། ད་གདངས་དེ་བོད་མིའི་སྒྲིག་འཛུགས་ནང་ལ་སྒྲིག་འཛུགས་ཟེར་བ་ད་བོད་ཕྱི་ནང་གཉིས་ལ་ད་བོད་པ་ནང་ད་ཁག་པོ་རེད་ཤོད་ར་བ། དེ་དང་འབྲེལ་བའི་ཐོག་ནས་ཡང་གདངས་དེ་སུས་བཟོས་པ་རེད། ག་འདྲས་དེ་ག་ ཨ་ལས་འདི་འདི་རེད། ད་རྩ་བའི་གདངས་དེ་ངས་གཞས་ཚིག་རང་ལ་བལྟས་ནས་གདངས་ཀྱི་གཞི་ཅིག་ཡོད་རེད་བ། དེ་ང་རང་རང་བཟོས་རེད་ད། ཡིན་ནའི་འདིའི་སྒང་ལ་ད་ལྟ་པད་མ་སར་ཟེར་ད་ང་ཚོ་བོད་པའི་སྤྱི་ཚོགས་ནང་རྐང་འཁོར་རེད་ཟེར། ཨ་ནི་པད་མ་སར་གྱིས་ད་དེ་ལ་ཡ་ཚ་དང་བུ་ཐོག་དང་སྨན་སྣ་རྒྱབ་བྱས་ཨ་ནི་ཡར་དང་ཨ་ནི་དེ་བས་ཀྱང་གི་ཚིག་འགྱུར་མེད་ཁོ་རང་སྐད་དཔེ་ཡག་པོ་རེད་བ། སྐད་ཀྱི་གཞི་དེ་གཞས་དེ་རང་བཞིན་གྱི་འདུག་སྙན་པོ་ཆགས་རེད་མ་གཏོགས་ཡང་ང་དཔེ་གཞས་གདངས་དཔེ་ཕུགས་རྩེ་བྲིས་བྱིན་འདྲ་མ་རེད། ང་རང་སྒེར་གྱི་སི་ཌི་ཡོད་རེད་སྔོན་མ། ད་ལྟ་འོད་སྡེར་གཉིས་བཏོན་ཡོད་རེད། འོ་དེ་ཚོའི་གདངས་རྙིང་པ་མང་པོ་བཅུག་ཡོད་རེད། ཡང་གསར་པ་རང་སོ་སོ་རང་གིས་བཏང་ནས་བཟོས་བཞག་གདངས་སོ་སོ་རང་བཟོས་ཡོད་རེད་ལགས་འོང་། ལགས་སོ། ནི་རྣམ་པ་ཚོ་ད་ང་ཚོ་དྲི་བ་ཐ་མ་འདྲ་བོ་ཟེར་ན་རེད། ད་སོ་སོ་གི་སེམས་པ་གི་ཚོར་རེད། ད་དཔེར་ན་ང་འདྲ་བོ་ཞིག་ན་ད་ཅིག་གི་དགེ་རྒན་ཅིག་རེད། ནི་ཡང་ཅིག་སྒྱུ་རྩལ་པ་ཟེར་ན་རེད། གཞས་པ་ཅིག་རེད། དམིགས་བསལ་གྱི་མངའ་རིས་ཀྱི་འབྲེལ་བའི་ཞུ་བའི་ཐོག་ནས་ད་ང་ད་ལོ་གཉིས་གསུམ་ཕྱིན་ན་ད་ངས་དེ་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡོད། དོ་སྣང་བྱེད་ཀྱི་ཡོད། ནི་ད་ལྟ་བསྟན་དར་ལགས་གསུངས་པ་ནང་བཞིན་པད་མ་སར་བལ་ཡུལ་ལ་གནས་བསྡད་ཡོད་རེད། ཤམ་བྷ་ལ་ཚེ་རིང་འགྱུར་མེད་ལགས་ཁོ་རང་ཚོ་ད་མཉམ་འབྲེལ་འགྲོ་བཞིན་རེད། གཙོ་བོ་པད་མ་ལགས་སར་འགྲོ་བཞིན་རེད། ད་ཕལ་ཆེར་བཙན་བྱོལ་གྱི་གཞས་ཕལ་ཆེར་60་70་ཡིན་རྒྱུ་བསམ་གྱི་འདུག་རེད་བ། ཁོ་རང་གི་གཞས་དེ་བྱས་དེ་ངའི་གཞས་ལས་ད་ལྟ་ང་ཚོ་འབྲེལ་བ་བྱེད་ཚར་སོང་འགྲོ་བཞིན་པ་ཡིན། འདུག་བྱས་ནས་ད་དོན་དག་གཙོ་བོ་དེ་ད་ད་རིང་ནི་གཅིག་གི་ང་ཡི་བླ་མ་བསྟན་འཛིན་རྒྱ་མཚོའི་གི་ཚིག་བཟོ་མཁན་ཁྱེད་རང་མཇལ་བ་དང་དམིགས་བསལ་གྱི་ད་གཅིག་གི་ལྷ་བྲིས་སྐད་གྲགས་ཆེན་པོ་ཞིག་པ་མཇལ་བ་དེ་དགའ་བོ་ཞེ་དྲག་བྱུང་སོང་། ང་ཚོ་ཡང་གཅིག་མ་འདི་ལྷུན་གྲུབ་པ་ཅིག་རེད། ཨ་ནི་ད་ང་ཚོས་གསན་གཟིགས་གནང་ཡང་གཅིག་ཁྱེད་རང་དམིགས་བསལ་ཡང་དོ་སྣང་གཞན་པ་དེ་འདྲ་ཡོད་ས་རེད། དེ་འདྲ་ཡོད་ན་ང་ཚོ་ད་རྡོག་རྡོག་ཅིག་གསུང་རོགས་གནང་། མ་རེད། དམིགས་བསལ་གལ་ཆེ་མི་འདུག་ང་ཚོ་གལ་ཆེ་ཤོས་དེ་རིང་ང་རྒན་ལགས་ཁྱེད་རང་མཇལ་བ་ར་གཅིག་ནས་དགེ་རྒན་བྱས། གཅིག་ནས་གསུང་བཤད་གནང་། དངོས་གནས་སྒྱུ་རྩལ་བ་རེད་འདུག་འདི་ནང་གི་ཐུགས་སྣང་གནང་བ་དེ་ལ་ཡ། དཔེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ང་ཚོ་ད་ང་ཚོའི་སྤྱི་ཚོགས་ལ་སྒྱུ་རྩལ་དེ་ལས་དཔེ་ག་སོག་རེད་ད། དོ་སྣང་ཆུང་ཆུང་རེད། སྒྱུ་རྩལ་བ་ལ་ཡ་ད་ག་ཅོག་རེད། རྒྱབ་སྐྱོར་བྱེད་ཡ་ད་དེ་ཚོ་དཔེ་ཉུང་ཉུང་རེད་ད་རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལ་སྒྱུ་རྩལ་བ་ཐོག་ལ་ཡ། ད་དེ་རིང་ཁ་སང་ད་སྔས་མ་དང་འདྲ་གི་མ་རེད། སྔས་མ་ཡིན་ན་ང་ཚོ་དེ་འོད་སྡེར་ཉོ་མཁན་མ་རག་ནས་དཔེ་དཀའ་ངལ་ཡོད་རེད། སོ་སོས་གཞས་བྲིས། སོ་སོས་གཞས་བཏང་། སོ་སོས་བཙོང་ག་འགྲོ། ད་འདི་བོད་པའི་སྤྱི་ཚོགས་དཀའ་ངལ་གཅིག་རེད་ད། སྒྱུ་རྩལ་བ་གི་དངོས་གནས་རང་གནས་རེད། ད་དེ་རིང་ཁ་སང་ད་མང་ཆེ་ད་འོད་སྡེར་ཁོར་ཡོད་མ་རེད་བ། དེ་ཡིན་དུས་བྱས་ཙང་དངོས་ཡོད་གནས་ཚུལ་གཞས་དངོས་གནས་ཉོ་ཡ་ར་བ་ད་དེ་ཚོ་རོགས་པ་བྱེད་ཐུབ་ན་ཨ་ནི་སྒྱུ་རྩལ་དེ་ཚོ་ཡར་རྒྱས་འགྲོ་གི་རེད་བ། དེ་རྒྱབ་སྐྱོར་བྱེད་དགོས་རེད། ད་ང་ཚོ་གཅིག་ལ་གཅིག་བརྟེན་ནས་ཡོད་ར་མི་ཚང་མ་ལ། འོ་འདི་གཅིག་པོ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་འོང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་མ་འདི་ལྷུན་གྲུབ་འགྲོ་བྱས་ནས་ད་དངོས་གནས་ངེད་ཀྱི་བཅར་འདྲི་ད་ཤེལ་ཁང་པ་སངས་ཚེ་རིང་གི་ཡུ་ཊུབ་ནང་གཟིགས་པ་ན་ཡང་གཅིག་གི་རྣམ་པ་ཚོ་མང་པོ་གསན་གཟིགས་ཐུབ་ཀྱི་རེད། ཡིན་པས་ནས་ད་གཅིག་གི་བཙན་བྱོལ་ནང་ལ་བཞུགས། ཨ་ནི་གཞས་ཚིག་བཟོ་མཁན་གཅིག་གིས་དེ་རིང་མཇལ་བ་ལ་བཅར་འདྲི་བྱས་གོ་སྐབས་དེ་ཡང་མ་ཎི་ལྷུན་གྲུབ་ཐོག་ནས་མཇལ་བ་དེ་དགའ་པོ་ཞེ་དྲག་བྱུང་སོང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།